འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། So hi དགའ་དགའ་ཕེ་མི་ལི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ། ཨ་ནི་ད་དེ་རིང་ངའི་བརྙན་ཐུང་འདི་ག་རེའི་ཐོག་ལ་ཡིན་མིན་ཁྱེད་རང་ཚོ་ཧ་གོ་ཡོད་རེད། ཐམ་ནེ་ལ་བལྟ་ནས་ཡོད། ཡིན་ནའི་ངས་འདི་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་གང་ཡིན་ལབ་ན། ད་ལྟ་ཟུར་ནས་ད་ང་རང་འདི་སུད་སི་ལ་བསྡད་བསྡད་ཀྱི་ཡོད་ཙང་། ཨ་ནི་སུད་སི་ནང་ལ་ངས་བརྙན་ཐུང་འདི་བཟོ་གི་ཡོད་ཙང་། ཨ་ནི་ཟུར་ནས་ང་ལ་འབྲེལ་བ་བྱེད་མཁན་མང་པོ་ཅིག་བྱུང་སོང་། གོང་ས་མཆོག་སུད་སི་ལ་ཕེབས་གནང་ཡ་རེད་ཤག་ཨ་ནི་ག་དུས་རེད། ག་བ་ལ་རེད། ཨེ་འདྲ་ལབ་ནས་དྲི་བ་བསྐུར་མཁན་མང་པོ་ཅིག་བྱུང་སོང་། ངས་ཁ་ཤས་ཤིག་ལན་བསྐྱོན་ཡིན་ར། ཆ་ཚང་ལ་ད་ལན་བསྐྱོན་ཐུབ་མ་སོང་། ཨ་ནི་ངས་བརྙན་ཐུང་འདི་མར་བཟོས་བཞག་ན། ཨ་ནི་ཚང་མ་ལ་ག་ལབ་དགོས་རེད་ད། སོ་སོའི་གི་དང་པོ་ངེད་ལ་སོ་སོའི་མཛད་རིམ་ཆ་ཚང་མགོ་མ་ཚོས་བར་དུ་ང་མི་ལ་ག་ལབ་དགོས་རེད། ཕར་འགྲེལ་བཤད་རྒྱག་ཡ་དང་ལན་རྒྱག་ཡ་འདི་ང་ཞུ་འདི་མེད་རེད་བ། སོ་སོ་གི་ཆ་ཚང་ཅིག་ཨེག་ཛེག་ཊི་ཌི་ཊེལ་སི་གང་ཚང་ཅིག་ཧ་མ་གོ་བར་དུ་ང་མི་ལ་འདི་ལན་ག་ལབ་དགོས་རེད་ད། བརྙན་ཐུང་བཟོ་གི་ཡོད་ལབ་ནས་ག་རེ་བཤད་བཤད་འདྲ་མ་རེད་བ། ཨ་ནི་འོ་འདི་བྱས་ནས་ངེད་ཀྱི་ཏིས་ཅིག་སྒུག་ཡིན་ར། ཨ་ནི་ད་ག་ལེ་ག་ལེ་ད་ལྟ་བོད་རིགས་མི་མང་སུད་སི་བོད་རིགས་མི་མང་དང་ལིག་ཏེན་ཤི་ཊེན་གྱི་དེ་ད་ལྟ་འདི་ཁ་ས་གསལ་བསྒྲགས་དེ་མར་བཀྲམ་གནང་གི་འདུག་ར། ཨ་ནི་དེ་བཞིན་ང་ད་ང་རང་ལ་ག་རེ་གང་ཅིག་ཧ་གོ་ཡོད་ཙང་། ཨ་ནི་ད་ག་ནང་བཞིན་ཁྱེད་རང་ཚོ་ལ་ཧ་གོ་ཡོད་ཀྱི་བསམ་གི་འདུག་ཡང་ཧ་མ་གོ་མཁན་དེ་འདྲ་ཡོད་ན། ང་ལ་དྲི་བ་བསྐུར་མཁན་ནང་ལ་ཧ་མ་གོ་མཁན་དེ་འདྲ་ཡོད་ན། ངས་འདི་བརྙན་ཐུང་འདི་བརྒྱུད་ནས་མར་གཙང་མ་གཙང་རྐྱང་བཤད་བཞག་གི་ཡིན་ར། ད་རུང་ད་ལྟ་དོགས་པ་ཡོད་མཁན་འདྲ་ཁ་ཤས་ཤིག་ཡོད་རེད་བསམ་གི་འདུག་ར། ཁ་སང་ནས་ཕེབས་ཀྱི་ཡོད་རེད་ལབ་ནས་གནས་ཚུལ་འདི་གོ་རེད་ར། ཡིན་ནའི་ག་བ་ལ་ཡིན་མིན་དང་ག་དུས་ཡིན་མིན་དང་ཨེག་ཛེག་ཊི་ཧ་གོ་ཡོད་མ་རེད། སོ་འདི་སོང་ཙང་ངས་འདི་བརྙན་ཐུང་འདི་བཟོས་བཞག་འོ་བསམ་སོང་། ང་ད་ལྟ་རང་ག་བཟོས། ད་ལྟ་རང་ག་མར་ཨབ་ལོཌ་བྱས་ཡིན་ར། ཨ་ནི་ད་ང་ཚོས་དགའ་དགོས་ཅིག་ལ། ཨ་ནི་གོང་ས་མཆོག་ད་ལྟ་སུད་སི་ལ་ཟླ་བ་ཁ་ཤས་ཤིག་སྔོན་ལ་ད་ལྟ་གོང་ས་མཆོག་ཕར་ཨ་རི་ལ་ཕར་ད་ལྟ་པུས་མོ་གི་སྨན་བཅོས། ད་ཞེ་ས་མ་ཞུས་ན་སྨན་བཅོས་བྱེད་ག་ལ་ཕེབས་ར། ཨ་ནི་ཕེབས་དུས་སྐབས་སུ་ད་ཕ་ག་ལ་སྨན་བཅོས་བྱས་ཚང་མ་ཚར་བྱས་ནས། ཨ་ནི་ད་ལྟ་མར་ཕེབས་དུས་སྐབས་སུ་ཡང་ད་ལྟ་སུད་སི་བརྒྱུད་ནས་མར་ཕེབས་གནང་ཡ་རེད་ཤག་འདི་སོང་ཙང་ད་ལྟ་ད་སུད་སི་ལ་མཛད་རིམ་ཅིག་བཟོས་གནང་ཤག་ར། སུད་སི་བོད་རིགས་མི་མང་དང་ལིག་ཏེན་ཤི་ཊེན་གྱི་དེ་འདྲ་ཅིག་གོ་སྒྲིག་བྱས་ཤག་ཨ་ནི་དཔེ་དགའ་པོ་བྱུང་སོང་། དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གོང་ས་མཆོག་ད་ཨ་རི་ནས་མར་ཕེབས་གནང་ཡ་རེད་ཤག་ར། ཨ་ནི་དེ་ཨ་ནི་ལམ་ཞོར་སྟོད་ལ་ཨ་ནི་ཅིག་སུད་སི་ནང་ལ་ཨ་ནི་ང་ཚོའི་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གིས་ཨ་ནི་དེ་འདྲའི་མཛད་སྒོ་ཆེ་གོ་སྒྲིག་གནང་ཤག་དཔེ་དགའ་པོ་བྱུང་སོང་། ད་ང་རང་ཚོའི་སོ་སོའི་རྩ་བའི་བླ་མའི་ཅིག་དུས་རྒྱུན་དུ་རྟག་པར་མཇལ་གོ་སྐབས་མ་རག་ན་ཡང་ཅིག་ལོ་གཅིག་ནང་ཚར་གཉིས་ཨ་ནི་ཁོང་གི་ཞལ་རས་དེ་མཇལ་རག་པ་དེ་ལ་དངོས་གནས་སྐལ་པ་བཟང་པོ་རེད་བསམ་གི་འདུག་ར། ང་རང་ཡིན་ན་ཞེ་པོ་ཅིག་དགའ་སོང་ར། ང་དང་ང་འདྲ་བའི་བོད་རིགས་མི་མང་མང་པོ་ཅིག་ཞེ་པོ་ཅིག་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཅིག་དང་དགའ་པོ་ཅིག་བྱུང་ཡོད་རེད་བསམ་གི་འདུག་ཨ་ནི་ད་འདི་ངས་ངེད་ཀྱི་ཌི་ཊེལ་སི་དེ་ཚང་མ་མར་ཅིག་སྤྲད་དགོས་ར། འདི་ད་ལྟ་འདི་རེད་ཤག་ས་ཆ་ག་བ་ལ་ཕེབས་ཀྱི། ད་ཚེས་25ལ་གོང་ས་མཆོག་གི་མཛད་རིམ་ལབ་དགོས་རེད། ད་མཛད་སྒོ་ལབ་དགོས་རེད། ག་རེ་ཡིན་ནའི་ད་འདི་ཚེས་25ལ་རེད་ཤག་འདི་སྤྱི་ཟླ་8པའི་ཚེས་25། ཨ་ནི་གཟའ་ཉི་མ་རེད་ཤག་ར་བ། ཡག་པོ་ཞེ་པོ་བྱུང་ཤག་གཟའ་ཉི་མ་ལ་བཟོས་གནང་། ཨ་ནི་ག་བ་ལ་རེད་འདུག་ལབ་ན། ངེད་ཀྱི་ཌི་ཊེལ་སི་གང་ཚང་ངས་དེ་ལ་སྤྲད་དགོས་ར། ད་ང་ཚོ་རྡོ་གཅིག་གི་བློ་ར་ཏིས་དཀའ་ལས་ཁག་པོ་འདུག་ཨིན་ཇི་གི་མེད་པ་བྱས། ཧ་ལེན་སི་ཊ་སི་ཡོན་ཛུ་རིག་ལ་རེད་ཤག་ར་བ། ཛུ་རིག་ཡིན་ན་ད་ཕལ་ཆེར་མང་ཆེ་ཕེབས་ཐུབ་ཀྱི་རེད་བསམ་གྱི་འདུག་ད་ཐག་རིང་ང་རིང་ང་ཚོ་ཏིས་ཧྥ་རེན་ཆི་ཀན་ཏོན་འདི་ཚོ་ཏིས་ཁག་པོ་ཡོད་ས། ཡིན་ནའི་ད་གོང་ས་མཆོག་ལ་ད་ང་ཚོ་གི་རྩ་བའི་བླ་མ་ཆགས་བསྡད་ཡོད་ཙང་། ཨ་ནི་ཅིག་ད་སོ་སོའི་གི་ད་སྙིང་གི་ནོར་བུ་ཡིན་ཙང་། ཨ་ནི་ཕེབས་ཐུབ་ན་ཡག་པོ་ཡོད་རེད། ཨ་ནི་འདི་བྱེད་རོགས། ཨ་ནི་འདི་ཝ་ལིས་ཨེ་ལེན་ཤི་ཏྲ་སེ་45། 45། རོཌ་གི་ནམ་བར་འདི་45རེད་ཤག་ཝ་ལིན་རེད་མི་འདུག་ཝ་ལིས་ཨེ་ལེན་ཤི་ཏྲ་སེ་45རེད་ཤག་ར། ཨ་ནི་8050ཛུ་རིག་རེད་ཤག་ངས་དེ་ཌི་ཊེལ་སི་གང་ཚང་སྟོན་དགོས། ཁྱེད་རང་ཚོ་ནོར་གི་མ་རེད་ར། ཨ་ནི་འོ་འདི་བྱས། འོ་འདི་རེད་ཤག་ཨ་ནི་མཛད་རིམ་འདི་ག་འདྲ་རེད་ཤག་ལབ་ན། མཛད་རིམ་འདི་ཞོགས་ཀའི་ཆུ་ཚོད། སྤྱི་ཟླ་8པའི་ཚེས་25གཟའ་ཉི་མ་ཞོགས་ཀའི་ཆུ་ཚོད་7པ་ལ་ཨ་ནི་ཧོལ་འདི་སྒོ་ཕྱེ་གནང་ཡ་རེད་ཤག་ཧོལ་འདི་སྒོ་ཕྱེ་གནང་ཡ་རེད་ཤག་ར། མི་མང་ཡོང་གི་ཡོང་གི་བྱས་ར། ཧོལ་སྒོ་ཕྱེ་གནང་ཡ་རེད་ཤག་ ཨ་ནི་མཛད་རིམ་འདི་ཆུ་ཚོད་9་པ་ནས་འགོ་བཙུགས་ཡས་རེད་ཤག་ཆུ་ཚོད་9་པ་ནས་10་པ་བར་དུ་ཨ་ནི་གསུང་ཆོས་གོང་ས་མཆོག་གི་གསུང་ཆོས་འགོ་བཙུགས་གནང་ཡས་རེད་ཤག་ཆུ་ཚོད་1་རིང་ག་ལ་གསུང་ཆོས་རེད་ཤག་ཨ་ནི་ཆུ་ཚོད་10་པ་ནས་ཆུ་ཚོད་2་པ་བར་དུ་ཨ་ནི་རྒྱལ་བའི་ཞབས་བརྟན་ད་ལྟ་ང་ཚོས་ཁ་ལོར་ད་ཞབས་བརྟན་བྱས་གནང་ཡ་རེད་ཤག་ཨ་ནི་རྒྱལ་བའི་ཞབས་བརྟན་འདི་བསག་ཡ་ཡིན་ས་རེད། གོང་ས་མཆོག་ལ་ཨ་ནི་རྒྱལ་བའི་ཞབས་བརྟན་འདི་ཆུ་ཚོད་10་པ་ནས་2་པ་བར་དུ་རེད་ཤག་ཨ་ནི་འདི་རྗེས་ལ་ཨ་ནི་བོད་རིགས་མི་མང་གི་མཛད་སྒོ་དབུ་འཛུགས་གནང་ཡ་རེད་ཤག་ད་ཁོ་རང་ཚོ་གི་ང་ཚོ་སུད་སི་ལེག་ཏེན་ཤི་ཊའིན་དང་བོད་རིགས་མི་མང་གི་མཛད་སྒོ་དེ་འདྲའི་གྲ་སྒྲིག་གནང་ཡོད་ས་རེད། འདི་དབུ་འཛུགས་གནང་ཡ་རེད་ཤག་འོ་དེ་འདྲ་རེད་ཤག་ད་མཛད་རིམ་དེ་ཨེ་འདྲ་བྱས་ནས་འགྲོ་གི་འདུག་ར། ཨ་ནི་ད་ཚང་མ་ཧ་གོ་ཡོད་པའི་རེ་བ་ཡོད། སྤྱི་ཟླ་8་པའི་ཚེས་25་གཟའ་ཉི་མ་ཞོགས་ཀའི་ཆུ་ཚོད་7་པ་ནས་ཧོལ་འདི་སྒོ་ཕྱེ་ཡ་རེད་ཤག་ཨ་ནི་ཆུ་ཚོད་9་པ་ནས་10་པ་བར་དུ་གསུང་ཆོས། 9་པ་ནས་ད་7་པ་ནས་ཧོལ་སྒོ་དེ་ཨོ་པན་རེད་ཤག་ར། ཨ་ནི་ཆུ་ཚོད་9་པ་ནས་10་པ་བར་དུ་གསུང་ཆོས་རེད་ཤག་གོང་ས་མཆོག་གསུང་ཆོས་གནང་ཡ་རེད་ཤག་ཨ་ནི་10་པ་ནས་ཆུ་ཚོད་2་པ་བར་དུ་ཨ་ནི་ང་ཚོའི་ཞབས་བརྟན་ད་ལྟ་རྒྱལ་བའི་ཞབས་བརྟན་བསགས་གནང་ཡ་རེད་ཤག་ཨ་ནི་དེ་རྗེས་ལ་ཨ་ནི་བོད་རིགས་མི་མང་གི་མཛད་སྒོ་དབུ་འཛུགས་གནང་ཡ་རེད་ཤག་ཨེ་འདྲའི་མཛད་རིམ་ཨེ་འདྲ་བཞིན་འགྲོ་ཡ་རེད་ཤག་རེད་བ། དེ་བྱས་ཨ་ནི་ད་ཁ་བྱང་དེ་ཡང་ད་ངས་དེ་སྟོན་ཡ་ད་སྟོན་འོང་། ཁྱོད་ཚོ་སྟོན་ད་ནོར་ཡ་འདྲ་ད་གང་ཡང་ཡོད་མ་རེད། ད་ང་དམིགས་བསལ་གྱི་ལབ་དགོས་ཡོད་བསམ་གྱི་འདུག་ར། ཁ་བྱང་དེ་ངས་དེ་སྟོན་ཤོག་ཁྱེད་རང་ཚོ་བརྙན་ཐུང་པོ་སི་ཊི་བྱས་ནས་ཨ་ནི་མར་བཤུས་གནང་ན་འགྲིག་གི་རེད་བསམ་གྱི་འདུག་ར། ཨ་ནི་གལ་ཆེ་ཤོས་དེ་ད་ད་ལྟ་ད་ང་ཚོའི་སྡེ་བ་ལ་མང་ཆེ་ད་མོ་ཊ་ཡོད་མཁན་ཡིན་ཙང་ཨ་ནི་ང་ཚོ་གཅིག་ལ་འཛོམས་ཤོག་ལབ་དུས་སྐབས་སུ་དང་པོ་སྔོན་ལ་དང་ཤོས་མོ་ཊ་པར་ཀིང་འཚོལ་ད་ག་རེ་ཡིན་ན་ཅིག་ཡོད་རེད་བ། དེ་དང་པོ་ང་ཚོ་ཨོབ་ཤན་དང་པོ་ཁ་ལ་འགྲོ་གི་ཡོད་རེད་ད། ག་པར་ཨེ་འདྲ་འཛོམས་འཛོམས་ད་ག་པར་འགྲོ་ནས་ཡོད་རེད་བ། མོ་ཊ་ཡོད་མཁན་ཚོ་ལ་ཡིན་ད། ཨ་ནི་མོ་ཊ་ཡོད་མཁན་དེ་ཚོ་ལ་ཨ་ནི་ངས་དེ་ལ་འདི་ལྟོས་བཞག་གོ་ངེད་ཀྱི་གུ་གལ་ནང་གཅིག་ལྟ་ཡི་ར། འདི་ཧོལ་འདི་གི་འགྲམ་ལ་མོ་ཊ་པར་ཀིང་ག་པར་ག་པར་འདུག་གཅིག་ལྟ་ཡི་ར། ཨ་ནི་མོ་ཊ་པར་ཀིང་འདི་ས་ཆ་ར་ཁག་གསུམ་ཙམ་ལ་འདུག་ཧོལ་འགྲམ་ལ། འོ་འདི་ངས་དེ་སྟོན་བཞག་གོ་ཁྱེད་རང་ཚོ་པོ་སི་ཊི་བྱས་ནས་ཨ་ནི་ཨེ་ཌི་རེ་སི་ཚོ་མར་བཤུས་རོགས་གནང་ར། འོ་འདི་རེད་ཤག་ཨ་ནི་ད་རུང་གཅིག་གོ་ཝེཊ། ཡང་བསྐྱར་གཅིག་ཡོད་གོ་དྲན་པ་བརྗེད་ཤག་གོ་ཨ་ལེ་འོ་གལ་ཆེ་ཤོས་དེ་དྲན་པ་བརྗེད་ཤག་ང་ཡང་བསྐྱར་གཅིག་ལྟ་ག་འགྲོ་ཡིན་པ། ཨ་ནི་ང་ཚོས་ཀྱི་ད་ཁོ་ཕ་ག་ལ་ད་ལྟ་ཚེས་25་ལ་ད་ལྟ་གོང་ས་མཆོག་ཕ་ག་ལ་ཕེབས་ཀྱི་རེད་བ། ད་ཧོལ་དེ་ད་ལྟ་ང་ཚོ་ཨེན་ཊི་རི་ཊི་ཀེ་ཊི་གཏོང་དགོས་རེད་བ། འོ་འདི་ཨེན་ཊི་རི་དེ་ཨེཌ་ཝན་སི་བུ་ཀིང་གཏོང་ཡ་འདུག་ར། ཨ་ནི་ཁོ་རང་ཚོས་ད་ལྟ་བོད་རིགས་མི་མང་གིས་བཟོས་གནང་ཤག་འདི་ཨེཌ་ཝན་སི་བུ་ཀིང་གཏོང་ས་དེ། www.corner.ch རེད་ཤག ch། www.corner.ch རེད་ཤག་ར། འོ་འདི་ཨོན་ལའིན་ད་ལྟ་གུ་གལ་ནང་ལ་འདི་སར་ཆི་བྱས་ནས་འོ་འདི་ནས་ཊི་ཀེ་ཊི་གཏོང་ཡ་འདུག་ར། འོ་འདི་བྱེད་རོགས་གནང་ཞུ་ཡ། ངས་དེ་ལ་འདི་ཝེབ་སའིཊ་འདི་ངས་ཀྱི་དེ་ལ་བྲིས་བཞག་གོ་ར། ཨ་ནི་འོ་འདི་ཡིན། ཁྱེད་རང་ཚོ་ཚང་མ་ཊི་ཀེ་ཊི་ཉོ་རོགས་གནང་། ཨ་ནི་ཕ་ག་ལ་གོང་ས་མཆོག་མཇལ་ག་ཕེབས་རོགས་གནང་ཞུ་ཡ་ཡིན། ང་ཚོ་བའི་ཕར་སླེབས་ཡིན། ཕ་ག་ལ་མཇལ་ཡོང་། ཚང་མ་ལོ་གཙང་མ་གཙང་རྐྱང་ཆགས་ཡོད་པའི་རེ་བ་ཡོད། གལ་སྲིད་ཡང་བསྐྱར་གཙང་མ་ཆགས་མེད་ན་ཨ་ནི་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ངས་ཡང་བསྐྱར་ཀོ་མེན་ཊི་ནང་ལ་ངས་ལན་རྒྱག་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་ག་རང་ཡིན། ཚང་མ་ལོ་མཇལ་ཡོང་། ཚེས་25་ལ་མཇལ་ཡོང་། ཚང་མ་ལོ་ཚེ་རིང་། ཨ་ནི་ང་རང་གི་ཁ་ལོ་རེད། དེ་མཉམ་དུ་ལ་ང་རང་གི་ཚོར་བ་དེ་གཅིག་ཞུ་ཆོག་གོ་ཞུ་ར། ད་ང་ཡས་ད་ཡས་ཞ་ཡས་དེ་ར། ད་ང་ཡ་ཨེག་སའི་ཊེཌ་འགྲོ་ཆ་དེ་ཤ། ཡ་ད་ང་རང་གི་ཚོར་བ་བཤད་ན་ར། གོང་ས་མཆོག་དེ་འདྲའི་ཁ་ཚིག་ནས་དང་པོ་སྔོན་ལ་ཧོལ་ད་ས་ཆ་ག་པར་ཡོད་མེད་ད་ལྟ་གསལ་པོ་ཧ་མ་གོ་དུས་སྐབས་སུ་གོང་ས་མཆོག་ཕེབས་རེད། ཚེས་25་ལ་ཕེབས་རེད་ལབ་ནས་ཨེ་འདྲ་ཟེར་ཨེ་འདྲ་ཁྱབ་བསྒྲགས་བྱེད་འགྲོ་བསྡད་དུས་སྐབས་སུ། འོ་དེ་མཐོང་དུས་སྐབས་སུ་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་སོང་། དངོས་གནས་མི་ཁ་ཤས་ལ་མཇལ་གོ་སྐབས་ཀྱི་རག་གི་ཡོད་མ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན་ཚོ་ལ་ད་གོང་ས་མཆོག་དགུང་ལོ་ད་ཡར་ཆེར་ཆེར་འགྲོ་དུས་སྐབས་སུ་ཨ་ནི་ཅིག་མཇལ་ཁ་ད་རྦད་ཁོ་ར་མར་དྷ་རམ་ས་ལ་ལ་མར་རང་འགྲོ་ནས་མཇལ་ན་མ་གཏོགས་དེ་འདྲའི་དཔེ་ཁག་པོ་ཆགས་བསྡད་ཡོད་རེད། ད་སྔོན་མ་ནང་བཞིན་གོང་ས་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་བཞུགས་ཕེབས་ན་ཕེབས་ཐུབ་ཀྱི་ཡོད་མ་རེད་བ། དེ་སོང་ཙང་ཨ་ནི་ད་སྐུ་གཟུགས་ལ་ད་ཁ་ལོ་ད་ཞེ་ས་མ་ཞུས་ན་རེ་སི་ཊི་བྱེད་དགོས་རེད་ལབ་ནས། ད་ང་ཚོས་ཁ་ལོ་རེད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཉུང་རུ་འགྲོ་རུ་བ། འགྲོ་ཙང་ཨ་ནི་ང་ཚོས་ད་ཕྱི་ལོགས་ལ་བསྡད་མཁན་ཚོ་དམིགས་བསལ་གྱི་བཞུགས་བཞུགས་མཇལ་གྱི་གོ་སྐབས་བྱུང་གི་ཡོད་མ་རེད་བ། ཨ་ནི་དམིགས་བསལ་གྱི་ད་གུང་སེང་འགྲོ་བསྡད་མཁན་འདྲ་བོ་ཡིན་ན་ད་ཕ་ག་ལ་དྷ་རམ་ས་ལ་ལ་ཕར་འགྲོ། ཨ་ནི་མཇལ་ཁ་ཞུ་བྱེད་ཀྱི་ཡོད་རེད་བ། མཇལ་ཁ་རག་གི་ཡོད་རེད་བ། ཨ་ནི་ང་ཚོ་ད་ང་དང་ང་འདྲ་བའི་མང་པོ་ཅིག་ཡོད་རེད། ཨ་ནི་ང་ཚོ་འདྲ་བོ་ད་ཕར་འགྲོ་མ་ཐུབ། ཨེ་འདྲའི་དཀའ་ངལ་ཅིག་འཕྲད་བསྡད་དུས་སྐབས་སུ་ཨ་ནི་ཅིག་ གོང་ས་མཆོག་ད་སུད་སི་ནང་ལ་ཚར་ད་འདི་ལོ་ད་ག་རང་ནང་ཚར་གཉིས་པ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ང་རང་བསོད་ནམས་ཅིག་ཡིན་བསམ་གྱི་འདུག་ར། དཔེ་དགའ་པོ་བྱུང་སོང་། དངོས་གནས་སེམས་པ་ནང་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ཡ་ད་ང་རང་ཕར་འགྲོ་མ་ཐུབ་ན་ཡི་ད་ཁོང་ད་ལ་ཡོད་ད་སོ་སོ་གི་སེམས་ནང་ལ་དད་པ་དང་ཡིད་ཆེས་འདི་ཡོད་ན་ཨ་ནི་སོ་སོ་ཕར་མཇལ་ག་འགྲོ་མ་ཐུབ་ན་གི་མཚམས་མཚམས་ཨེ་འདྲ་དྲན་གྱི་འདུག་ད་གོང་ས་མཆོག་རྡ་རམ་ས་ལ་ལ་གོང་ས་མཆོག་མཇལ་ག་འགྲོ་རྒྱུར་བརྙན་ཐུང་འདི་ལྟ་ར་ང་ཚོ་མང་པོ་འདུག་དེང་སང་ཡུ་ཊུབ་པར་མང་པོ་བཟོས་གནང་གི་འདུག་སོ་སོ་ཚོར་བ་ཞིག་སླེབས་འདུག་ད་ང་གོ་སྐབས་འདི་ག་དུས་རག་གི་ཡོད་ན། ཨ་ནི་ད་གོང་ས་མཆོག་དགུང་གྲངས་ཆེན་པོ་ཕེབས་ཚར་རེད། ང་དེ་གོ་སྐབས་དེ་དངོས་སུ་ཨེ་འདྲ་མཇལ་འདྲ་གོ་སྐབས་འདྲ་ག་དུས་རག་ཡོད་ན་ཨེ་འདྲ་ཚོར་བ་ཤུགས་ཆེན་པོ་ཞིག་ཨེ་འདྲ་སླེབས་ཀྱི་ཡོད། བརྙན་ཐུང་ལྟ་དུས་སོ་སོ་འགྲོ་ཐུབ་ཀྱི་མེད་དཀའ་ངལ་ཡོད་ཙང་ཨ་ནི་ང་འདྲ་བོ་ཚོར་བ་སླེབས་མཁན་མང་པོ་ཡོད་རེད་བསམ་གྱི་འདུག་དཀའ་ངལ་འཕྲད་བསྡད་མཁན་ཚོ། འདི་སོང་ཙང་ད་འདི་འདྲའི་སུད་སི་ནང་ལ་ཕེབས་ཀྱི་ཡོད་རེད། གསུང་ཆོས་གནང་ཡ་རེད། འདི་འདྲའི་གོ་ར་བ་དངོས་གནས་སེམས་པ་ནང་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། དཔེ་དགའ་པོ་བྱུང་། ད་དངོས་སུ་འདི་འདྲའི་ཞལ་རས་མཇལ་མ་རག་ན་གི་ཅིག་ཁོང་ཞལ་རས་དེ་མཇལ་ནས་སྨོན་ལམ་ཅིག་གི་རྒྱག་ཡ་ཡོད་ར་འདྲ་བོ་འདི་ཚོར་བ་ཅིག་སླེབས་སོང་ར། ཨ་ནི་ཡ་ད་སོ་སོ་གི་སེམས་ནང་ལ་ཡིད་ཆེས་དང་དད་པ་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་འདི་དངོས་སུ་འདི་མཇལ་དགོས་ཡ་ད་ཡོད་མ་རེད་རོ། ཡིན་ན་ཡང་ཅིག་དེ་ལ་ཕེབས་གསུང་ཆོས་གནང་བྱས་ཡིན་དུས་སྐབས་སུ་སོ་སོ་གི་ཅིག་གསུང་ཆོས་གནང་བསྡད་དུས་སྨོན་ལམ་ཅིག་རྒྱག་ཡ་ཡོད་རོ། ག་རེ་ཡིན་ནའི་ཅིག་ཡག་པོ་ཅིག་ཡོང་བ་ཤོག་ག་རེ་ཡིན་ནའི་གི་བྱ་བ་ལམ་འགྲོ་ཅིག་ཡོང་བ་ཤོག་ཨ་ནི་ཁ་ལོ་ད། དཀའ་ངལ་སུ་གཅིག་ལ་མ་ཡོང་བ་ཤོག་ལབ་ཡ་འགྲོ་ད་འདི་སོ་སོ་ངོས་ནས་སེམས་གཏིང་ནས་སྨོན་ལམ་རྒྱག་ཡ་བྱོས་ར། ད་ཁོང་དངོས་སུ་འདི་ད་མཇལ་ནས་སྨོན་ལམ་རྒྱག་ཡ་ཡོད་ར། ད་ང་ཚོ་སྐུ་པར་དང་ཐང་ག་དང་འདིར་ད་སྨོན་ལམ་ཉི་མ་རྟག་པར་རྒྱག་བསྡད་ཀྱི་ཡོད་རེད། ཁ་འདོན་བྱེད་བསྡད་ཡོད་རེད། ད་ཡིན་ན་དངོས་སུ་ཅིག་བཞུགས་བསྡད་དུས་ག་ལ་སྨོན་ལམ་རྒྱག་ཡ་ཅིག་བྱུང་ན་སེམས་ནང་ཚོར་བ་ཁག་ཁག་བྱོས་ར། ང་འོ་འདི་ཚོར་བ་ཤུགས་ཆེན་པོ་ཞེ་ཅིག་སླེབས་སོང་། ཨ་ནི་འོ་འདི་སོང་ཙང་ཨ་ནི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་གོ་སྒྲིག་གནང་བ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་། ད་ངེད་ཀྱིས་ང་ལ་ཟུར་ནས་ད་ལྟ་དྲི་བ་བསྐུར་མཁན་མང་པོ་ཨིན་སི་ཊ་གྷ་རམ་ནས་དྲི་བ་བསྐུར་མཁན་མང་པོ་ཅིག་བྱུང་སོང་། ཁོང་ཚོ་ལ་དེ་ལན་དེ་གཙང་མ་ཐེབས་ཡོད་པའི་རེ་བ་ཡོད་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལོ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། རྗེས་མ་བརྙན་ཐུང་མཇལ་ཡོང་། Wonanga, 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 Gaga family.